ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཡང་ད་དེ་ལ་སླེབས་བསྡད་ཡོད། མའི་སོར་ལ་སླེབས་བསྡད་ཡོད། མའི་སོར་མོལ་ལ་སླེབས་བསྡད་པ། ཨ་ནི་པད་མ་ལི་ཡོད་ཡ། ཨ་ནི་གུང་སེང་འོང་འདི་གི་ཨ་ནི་ང་ཚོ་ཁ་ཐུག་མོལ་ལ་ཐོན་ཕྱིན་པ། འོང་འདི་གི་ད་ང་ཚོ་ཡ་ཁ་ལག་ཟ་ས་སླེབས་ཡོད། ད་ངས་སྟོན་གོ་པད་མ། པད་མ་དེ་ང་ད། ཧ་མ་སྟོན་པ་འགྲོ་སྟ། འདི་སྟོང་པ་རེད་གཞན་པ་དེ་སུ་ཡ། ལེས་ད་པད་མ་ལེས་ད། ཅོག་གི་འོར་བསྟན་བསྡད་ཇ། ལ་ད་ཅིག་ག་ལ་འོར་ད། ཡུ་ཊུབ་ར་ཅིག་ལ་ད་ད་ཁྲུ་ཇི་ལེ་ར། ཁྲུ་སོང་འོར་ད། ད་ད་ཁྲུ་ལ་ད་ལོ་ཆ་ཇི་ལ་ཐུ་འོར་ར། ལོ་གཅིག་ར། གོ་སི་ར་ད་ང་ཚོ་དེར་སླེབས་ཏེ་མོལ། ཨོ་ཁར་ཏུ་བར་མོལ་སླེབས་ཏེ་ང་ཚོ་དེ། པད་མ་ང་ལ་སླེབས་ས་ང་ཁ་ལ་སླེབས་མི་འདུག་གླང་མོ་ཐབ་ཐབ་རེད། ལས་གླང་མ་གོར་དོན་ལས་ཏེ། ད་ད་སུ་དུ་ཧ། མ་ཡོད་ཤ་ན་ཙམ་ཏེ། ཨ་ཡ། ཁྱེད་ར་ཆེན་པོ་དེ་ཡ། ཟ་ད་གྲོགས་འདི་ད་ད་ད། གྲོགས་ད་ད། ཡོད་ཚ་བོ་ཡོད་གི་ད། ཡག་པོ་དེ། ཁ་ད། རེད། བ་ཅུ་སུ་གི་རུ་མ་ཉོས། དེ་བ་ཏིས་ཅིག་ལོབ་ལོབ་རེད། ནག་པོ་དེ་འདྲ་ཤི། ཁྱེད་ནག་པོ་མེད་ལ་ཡིན་པ། ནག་པོ་དེ་གྷི་རེ་འདྲ་ཤི། གྷི་རེ་སྙིང་རྗེ་མོ། གྷི་རེ་ཡག་པོ་འདུག་གཉིས་ཀ་སྦྱིན་ཉོན་པས། ཁྱེད་རང་ལྟ་འདུག་ཁྱེད་རང་གྱོན་ལྟ་ག་མི་རེད། གྷི་རེ་གཅིག་ཉོས་ནི། དེ་འདྲའི་ཞེ་ཚུན་འདྲ། གཅིག་འདི་ལྟ་བ་ར་ལ་རང་རོ། འོ་འདི་ལྟ། འདི་འདུག་ཤེས་རྒྱུ་རོ་མི་འདུག་འདི་ཤོག་ཀོ་ལོ་ཡོད་ཕ་དོ་ནི། ཕ་ཆོ་ཆོ་འདུག་སམས། པད་མ་ཅིག་ཤོ་པིང་རེ་བྱས་ཏེ། ན་འགྲོ་ག་ལ་ཧ་ཤི། ངས་ན་འགྲོ་ཡ་ནི་པད་མ་ན་འགྲོ་མི་འདུག་ར། ཁྱེད་རང་ཁྱོད་ལག་འདུག་འདི། ཁ་བྱུར་ད། ཨའི་སི་ཀྲིམ་ཉོ་ས་སླེབས་ཡོད། གྷི་རེབ་སི་དང་འདི་དང་ང་ཡིན་པ། འདི་ཨོ་རི་ཡོ་རེད། དམར་པོ་འདི་གྷི་རེབ་སི། ཞིམ་ཉའོ་དང་། ཅེས་དང་ང་ནི། ག་འདྲ་འདུག་ཡག་པོ་དེ། ཨོ་རི་ཡོ་ག་ཅིག་ང་བྱིན་པ་ཡ་ཚང་མ་འདིར་ཀྲིམ། ཨ་ནི་ཞིམ་པོ་མི་འདུག་པད་མ་འདི་གྷི་རེབ་སི་ང་ས་ཞིམ་པོ་ཤི། ད། འདི་བྲོ་བ་ཆེ་ད། གྷི་རེབ་སི་དེ་ཚོ་ཤི། འོ་དེ་ཚོ་ཡག་པོ་འདུག་ཡ། དེ་ཚང་མ་ཀྲིམ་རེད་དོ། ཨོ་རི་ཡོ་ག་ཅིག་བྲོ་བ་ཡག་པོ་མི་འདུག་ལ་ང་མགྱོགས་ལམ་ནས་སླེབས་བསྡད། སྦག་སྦག་དེ་བེ་ལ་ཀུ་པི་བཞག་ཡོད་ར། འོན་ཏེ་ཨ་ནི་ང་ཚོ་བེ་ལ་ཀུ་པི་ལ་བབས་ར་བས། ཨ་ནི་སྦག་སྦག་དང་སླེབས་རེད་དེ། ཅང་ཏིང་དང་ཉོ་འདུག་ཨ། གི་དེ། མ་རེད། དེ་ལ་མ་རྣམས་ག་འདྲས་ཀྱི་མྱོང་བ་དང་། འདི་ཚང་མ་དགའ་མོར་དང་དགའ་མོ། དེ་ནམ་སེ་ལ་ཉན་པ། ཨ་ས་གར་གྱི་སི་ཀུ་ཊི་ཉོས། ཡག་པོ་དེ། ཁོའི་རེད། ཐོ་ཁྲ་ཡིན་གི་ད། ཐོ་ཁྲ་དོ། བྲིས་ཏེ། ད་ལྟ་ད། ག་སེ་ནམ་སེ། ཨོ་པི་མ་ཉན་པར་ད་ག་སེ། བཏང་ད། དེ་དེ་དེ། གློ་བར་གྱི་འཁོར་ལོ་གློ་འདུག་ད་ཆེར་ད་ནམ་སེ་རེད་ད། དེ་མང་པོ་ལོ། དེ་ག་ནས་ལོ་འདི་ནང་ལོ། དེ་འདི་ནང་ལོ། ཡག་པོ་ད་དེ། ད། ན་ཚོ་ཁེངས་མར། ཝེ། ཁྱེད་ཚ་འཕྲལ་དུ་འབོག་ལོས། ཨོ་དེ། འདི་པོ་ར་ཐེངས་མ་ལ་མི་སྲིད་ད། ཐེངས་ད། མ་ལ་འཇམ་དེ་ཡར་ད་ར། དེ། ཡ། ཝེ། ཁྱེད། དེ་དེ་མ་གི། ཨ་ནི་བ་འགྲོས། ཝེ། ས་དེ་རིང་ལས། ག་འདྲ་ཟེར་རེད། ཐེ་ཐེ། མ་འདྲ་ག་ཐོང་། ཨོའི། ཞེད་སྣང་འདི་ད། མེ་མདའ་ཞེད་སྣང་ཞེས་ཤི། ཡབ་ཡེ་ཡབ་ང་ར། མི་ཁྱེར། ཨོབ་ས་འགྲོ་ཞིག་འདུག་ཨོབ་ས་འགྲོ་འདུག་ད། སྙིང་རྗེ་མོ་འདུག་ད་དེ། ངས་དེ་ཡག་པོ་འདུག་ལ་ཡིན་འདི་ར་མི་འདུག་ས་ད། ར། དམག་མི་ལ་དེ་རྒྱུ་རུ་ཚོགས་ལས་འདུག་འགྲོ་ལས་དེ་རྒྱུ། ཨ་ལོ་ཡག་པོ་འདུག་དེ། འདི་གྷི་རེ་དེ་ཉོས་ལ་ཡིན་པ་དེ་ཁུ་ཏུང་། ཇིན་ཁུ་ཏུང་གྷི་རེ་ཡོད། འདི་གང་ལེན་པོ་ཡོད་རེད་ཡོད་ཀའོ་ཡོད། ཡག་པོ་ད་ད། ཁ་ཨབ་ས་འགྲོ་ཐོང་ད། དེ་བ་ཇུ་ད་ཁྱོན་གི་ར་ད་ག་ད། ཁ་ཤ་ད་པོ་ཆི། ཁྱོན། དེ་ངའི་ཉོས་རྒྱུ་དེ་རེད། དེ་ནའོ་འགྲོ་ཤི། ཡག་པོ་ཉོས་ཤི། ད་དེ་ང་འདི་གྱོན་དེ་ཏག་ཏག་གོ་དུང་། ཀི་རིམ་ཀ་ལར་ཅིག་ཉོས་ཏེ་གོ་དུང་ཡོད། ང་འདི་ཉོས་ཡིན་པ་ཞྭ་མོ། ཅོག་ཀི་ནི་ཉོས་ཡིན་ད་ཕོ་བ་ཅིག་རེད་ཤག་ཕོ་ད་གི་མོ་ཁྱད་པར་ནི་མ་རེད། འདི་ཉོས་ཤག་ཡིན་པ། དེ་གཅིག་རང་གཅིག་ཉོས་པད་མ་ཁོ་རང་ཤོ་པིང་བྱེད་ད། རེད་མ་རེད། རྒྱབ་ལོགས་ཡོད་ཤག་འགྲིག་ད་ནི་ལེ་མོ་ད་ནི། ད་ཡང་དེ་ཡི་ཁ་འགྲོ་མཐོང་འདུག་ཨོབ་ས་འགྲོ་མཐོང་འདུག་ནག་པོ་དེ་ཁྱོད་རང་ཇ་ཝན་སི་པི་རིཊ་དེ་ཁྱོད་རེད། ནག་པོ་གྱོན་དགོས་ར། འདི་ར་མེ་ར་འདྲེ་ཁོ་ལ་བར། ཨོ་ཅེ་ཉོ་རུ་ཕྱིན་པ་དེ་ཡང་ཉ། དེ་ཆ་དེ་ཁ་ཅིག་ཆ་དེ་སྒོ་ཙར་ལེ་ཤི། དེ་མ་ཏོ་ད། ཆ་དེ་སྒོ་ཙར་ལེ་སྐད་ཀྱི་དེ་ཤི་ཀོ་ཀོ་ཀོ། དེ་ཆ་བ་རྒྱ་ར་གོང་དུ་ཚང་མ་དེ་ནས་ལེ་དེ་ཤི་དེ་གཅིག་དེ། གཞན་པ་ནི་ཚང་མ་ཕ་ནུ་བ་དེ། ཆ་བ་རྒྱ་གི་རྣམ་ཤེས་ཡོ། འཇམ་པོ་བྱེད་ར་ཏག་ཏག་རེད་ཤི་དེ། ད་ཏེས་ད་ཧ་པེ་ཁེབ་ར་སྟོན། ཁྱོད་སྟོན་པ། སྟོན་སྟོན། ཨ་ར། སྟོན། ད་ལ་ད་ད། ཁ་ལོ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ལ་དེ་མོ་ཧ་ཆུ། ན་འགྲོ་ན་ལའིཀ་བྱེད་ར་བྱེད་ལ་བྱེད། ན་མ་འགྲོ་ན། ང་བ་ལ་ན་ད་ག་རང་ཞབས་རོགས་བྱེད། ཀོ་མེན་ཊི་སྡུག་ག་དེ་འདྲ་མ་བྱེད། ཨ་ཙི་མི་ཟིན་ལེ། ཨ་མོ་ཙི་ནས་དོ། སེམས་མ་རིང་ཚང་མ་ལ་ཨ་ནི་ཚེ་རིང་མོ་ཤོག་ལ་ཡིན། ཨ་ནི་ད་རང་། བརྙན་ཐུང་ད་ག་རང་ཡིན། ད་རེས་ཀྱི་བརྙན་ཐུང་འདི་ད་ག་རང་ཡིན་རོ། རྗེས་ལ་བརྙན་ཐུང་ཡག་པོ་ཡིན་འདུག་ཟེར་བ་ལས་ཅི་ཡ། འཇོག་ཚ་བོ་ཡིན་འདུག་ཟེར་བ་ལས། ཚང་མ་ལ་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ད་རིང་གནས་ཚུལ་ད་ག་རང་ཡིན། བཀྲ་ཤིས་བདེ་ལེགས། ཚེ་རིང་རྒྱུ་བོད་རྒྱལ་ལོ།